༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་ཁག་དགུ་ནས་ཕེབས་པའི་གྲྭ་བཙུན་634ལ་དགེ་སློང་གི་སྡོམ་པ་འབོགས་འཇོག་མཛད་ཡོད་འདུག། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱིས་བཙན་བྱོལ་བོད་མི་གི་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་ཞིག་བསྐོ་འཛུགས་བྱ་རྒྱུ་དང་འབྲེལ་བའི་གྲོས་ཆོད་ཅིག་མང་མོས་ཀྱིས་གཏན་འབེབས་གནང་ཡོད་པ། བཙོན་དུ་ཡོད་པའི་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ནས་བསྐྱར་དུ་བོད་ལྗོངས་མཐོ་རིམ་ཁྲིམས་ཁང་མདུན་དུ་ཞུ་གཏུག་ལས་འགུལ་སྤེལ་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོ་བོད་ཟླ་2པ་གི་ཚེས་7དང་སྤྱི་ལོ་2023ལོ་ཟླ་3པ་གི་ཚེས་28། རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། དབྱིན་ཇིའི་ཨེ་ཤ་ཡ་གི་ཡིད་ཆེས་དགེ་རྩ་ཁང་གི་མི་སྣ་ཁག་ཅིག་ནས་བོད་མིའི་དབུ་ཁྲིད་གོང་ས་མཆོག་ལ་མཇལ་ཁ་ཞུས་སྐབས་གོང་ས་མཆོག་གིས་བྱམས་བརྩེ་གི་ཉམས་ལེན་ནི་གལ་གནད་ཆེ་ཤོས་དེ་ཡིན་པ་བཀའ་སྩལ་གནང་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དབྱིན་ཇིའི་རྒྱལ་པོ་ཆར་ལི་སི་མཆོག་ནས་དབུ་འཛིན་གནང་བཞིན་པའི་དབྱིན་ཇིའི་ཨེ་ཤ་གི་ཡིད་ཆེས་དགེ་རྩ་ཁང་གི་མི་སྣ་ཁག་ཅིག་གིས། སྤྱི་ཟླ་3པ་གི་ཚེས་པ་27ཉིན་བཞུགས་སྒར་ཕོ་བྲང་དུ་བོད་མིའི་དབུ་ཁྲིད་གོང་ས་མཆོག་ལ་མཇལ་ཁ་ཞུས་ཡོད་ཅིང་། གོང་ས་མཆོག་གི་དགོངས་གཞི་ནི་གཞན་ཕན་གྱི་བྱ་བ་དང་བྱམས་བརྩེའི་བསླབ་བྱ་སོགས་ཡིན་པར་བརྟེན། ཡིད་ཆེས་དགེ་རྩ་དེའི་ངོས་ནས་ལྷོ་ཨེ་ཤ་གི་རྒྱལ་ཁབ་ཁག་གི་ནང་ཕྲུ་གུ་ལོ་ཆུང་ཚོར་ཤེས་ཡོན་སློབ་སྦྱོང་དང་གཟུགས་པོའི་གནས་མལ། འཕྲོད་བསྟེན་གྱི་མཐུན་རྐྱེན་སོགས་ཕུལ་ཏེ་གཞན་ཕན་གྱི་ཕྱག་ལས་ཤུགས་ཆེ་གནང་གི་ཡོད་པས། ཆེད་དུ་གོང་ས་མཆོག་ལ་ཚོགས་མི་23ནས་མཇལ་ཁ་བཀའ་སློབ་ཞུས་ཡོད་པ་ལས། མཇལ་བཅར་བ་སུད་སི་རྒྱལ་ཁབ་ཀྱི་ཨ་རུ་ན་ཤར་མ་མོར་ཇ་རི་ཡ་ལགས་ནས། ཁོ་ཚོར་གོང་ས་མཆོག་གིས་བྱམས་བརྩེའི་ཉམས་ལེན་ནི་གལ་གནད་ཆེ་ཤོས་དེ་ཡིན་པར་བཀའ་སྩལ་བ་འགྲེལ་བརྗོད་གནང་གི་འདུག། All of us are just so emotional right now. ང་ཚོས་རྒྱ་གར་ནང་གི་བདེ་རྩ་ཁང་ཁག་གི་ཆེད་དུ་དགོས་དངུལ་བསྡུ་རུབ་ཀྱིས་མཐུན་རྐྱེན་ཞན་པ་གི་ཕྲུ་གུ་ཉམ་ཐག་ཚོར། འབྱུང་འགྱུར་གྱི་མི་ཚེ་ཡག་པོ་ཟིག་ཡོང་བར་ཁོ་ཚོ་ལ་ཟ་མ་ནས་ཤེས་ཡོན་སློབ་སྦྱོང་གི་བར་ཡོད་ཚད་ཀྱི་མཐུན་རྐྱེན་སྦྱར་ཏེ་སྦྱོང་བརྡར་ཕུལ་གྱི་ཡོད་པ་དང་། གོང་ས་མཆོག་ལ་མཇལ་ནས་ཧ་ལས་པའི་བློ་སྟོབས་འཕེལ་བ་དང་ངོ་མཚར་ཆེན་པོ་བྱུང་བ་མ་ཟད། ང་ཚོ་ཚང་མ་སེམས་འགུལ་ཆེན་པོ་ཐེབས་པའི་ཁར། གོང་ས་མཆོག་གིས་བྱམས་བརྩེའི་ཉམས་ལེན་ནི་གལ་གནད་ཆེ་ཤོས་ཡིན་པར་བཀའ་སྩལ་བ་དེ་བཞིན་དུ་ཚོར་གྱི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ཡང་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་ཡོང་བ་ར་ཌ་ལགས་ནས་ཀྱང་། གོང་ས་མཆོག་ལ་མཇལ་ནས་ཞི་བདེའི་ཚོར་སྣང་ཆེན་པོ་བྱུང་བ་འགྲེལ་བརྗོད་གནང་གི་འདུག། I think it's just ཁོང་ནས་གོང་ས་མཆོག་གིས་ང་ཚོར་མཇལ་ཁ་བྱིན་རླབས་གནང་བ་དང་ང་ཚོ་ཚང་མ་ཁོང་ལ་མཇལ་འདུན་ཧ་ཅང་ཆེན་པོ་ཡོད་ཐོག། ང་རང་མི་ཚེའི་ནང་གོང་ས་མཆོག་ལ་མཇལ་ཁ་ཐེངས་མ་དང་པོ་ཡིན་པས། མཇལ་ཁའི་ཚོར་སྣང་ངོ་མ་དེ་རྗེས་ནས་ཡོང་རྒྱུ་ཟིག་ཏུ་ཚོར་གི་འདུག། ད་ལྟའི་ཆར་འཚབ་སྣང་དང་ཆབས་ཅིག་ཏུ་ནང་སེམས་ལ་ཞི་བདེ་གི་ཚོར་བ་ཟིག་ཀྱང་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་ལོན་ཌོན་ནས་ཡོང་བ་ཨོ་ཚབ་ཀ་སི་ར་ལགས་ནས་ཀྱང་ཁོ་རང་ལ་མཇལ་ཁ་གི་སྐབས་ཚོར་སྣང་ཧ་ཅང་དམིགས་བསལ་ཟིག་བྱུང་བ་འགྲེལ་བརྗོད་གནང་གི་འདུག། And kindness towards others. ཁོ་རང་ལ་མཇལ་ཁའི་སྐབས་ཚོར་བ་ཧ་ཅང་དམིགས་བསལ་ཟིག་བྱུང་བ་མ་ཟད། སྐབས་ཤིག་རིང་གོང་ས་མཆོག་དང་ལྷན་ནས་ཞལ་ལག་ཀྱང་མཆོད་མྱོང་བ་དང་། ང་རང་གིས་བསམ་ན་གོང་ས་མཆོག་གི་ལམ་སྟོན་གཙོ་བོ་ནི། གཞན་ལ་བྱམས་བརྩེ་དང་སྙིང་རྗེ་བྱ་རྒྱུ་གསུང་གི་ཡོད་པ་དེ། ང་ཚོའི་ཡིད་ཆེས་དགེ་རྩ་ཁང་གི་ལས་དོན་དང་གཅིག་པ་ཆགས་ཀྱི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་ལོན་ཌོན་ནས་ཡོང་བ་མན་དིབ་ཁུར་ར་ཌི་ལིན་ནས་ཀྱང་། གོང་ས་མཆོག་གིས་ཁོ་ཚོ་ལ་གནང་བ་གི་བཀའ་སློབ་ཀྱི་སྙིང་པོ་ནི། མུ་མཐུད་རེ་བ་བསྐྲུན་དགོས་པ་དེ་རེད་ཅེས་འགྲེལ་བརྗོད་གནང་གི་འདུག། Optimism. གོང་ས་མཆོག་གིས་ང་ཚོ་ཚང་མར་མཇལ་ཁ་སྩལ་བ་དང་འབྲེལ། ངས་བསམ་ན་བཀའ་སློབ་ཕེབས་པ་གི་དམིགས་ཡུལ་དང་སྙིང་པོ་ནི། མུ་མཐུད་དུ་ང་ཚོས་རེ་བ་བསྐྲུན་དགོས་པ་དེ་རེད་ཅེས་འགྲེལ་བརྗོད་གནང་གི་འདུག། British Asian Trust དགེ་རྩ་ཁང་ནི་སྤྱི་ལོ་2007གི་ལོར་དབྱིན་ཇིའི་རྒྱལ་པོ་ཆར་ལི་སི་མཆོག་དང་། དབྱིན་ཡུལ་གྱི་ཨེ་ཤ་གི་མི་རིགས་ཡིན་པ་ཚོང་ལས་འགོ་ཁྲིད་ཁག་ཅིག་གིས་བཙུགས་ཏེ། ལྷོ་ཨེ་ཤ་གི་ནང་རྒྱ་ཁྱབ་ཏུ་འཕེལ་བཞིན་པ་གི་དབུལ་ཕོངས་དང་འདྲ་མཉམ་མེད་པ། དྲང་བདེན་མིན་པའི་གནས་ཚུལ་སོགས་ཀྱི་དཀའ་ངལ་སེལ་ཐབས་ཀྱི་ལས་དོན་གཙོ་འདོན་གྱི་ཕྱག་ལས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། གོང་ས་མཆོག་གིས་འདས་པའི་བདུན་ཕྲག་གསུམ་རིང་རྒྱལ་ཁབ་ཁག་དགུ་ནས་ཕེབས་པའི་གྲྭ་བཙུན་634ལ་དགེ་སློང་གི་སྡོམ་པ་འབོགས་འཇོག་མཛད་ཡོད་པ་རེད། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ལྟར་ཆོ་འཕྲུལ་སྨོན་ལམ་གྱི་སྔ་རྗེས་སུ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དགེ་སློང་གི་སྡོམ་པ་འབོགས་གནང་གི་ཡོད་པ་བཞིན། འདི་ལོ་ཡང་སྤྱི་ཟླ་3པའི་ཚེས་5ཉིན་ནས་བཟུང་ད་བར་བོད་དང་སོག་པོ། ཉི་ཧོང་། རྒྱ་གར་སོགས་རྒྱལ་ཁབ་དགུ་ནས་ཕེབས་པའི་གྲྭ་བཙུན་634ལ་དགེ་སློང་གི་སྡོམ་པ་བསྩལ་ཡོད་པ་དང་། དེ་ཡང་དགེ་སློང་གི་སྡོམ་པ་ཞུ་མཁན་ཚོར་རུ་ཁག་ལ་ཆ་བགོས་ཀྱིས་སྡོམ་པ་བསྩལ་ཡོད་ཅིང་། འདི་ཚེས་26རེས་གཟའ་ཉི་མའི་ཉིན་རུ་ཁག་མཐའ་མ་དེར་དགེ་སློང་གི་སྡོམ་པ་བསྩལ་ཡོད་པ་རེད། དགེ་སློང་གསར་དུ་བསྒྲུབས་པའི་འབྲས་སྤུངས་སྒོ་མང་གྲྭ་ཚང་གི་དགེ་འདུན་པ་བསམ་གཏན་ཆོས་འཕེལ་ལགས་ཀྱིས་ ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་དགེ་སློང་གི་སྡོམ་པ་ཞུ་རྒྱུ་བྱུང་བ་ནི་ཧ་ཅང་གི་བསོད་ནམས་ཆེན་པོ་ཡིན་ལ། མགོན་པོ་གང་ཉིད་མཆོག་གིས་དགེ་སློང་གི་སྡོམ་པ་ཞུས་པ་ཡིན་ན། ནང་པ་སངས་རྒྱས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུའི་ཐོག་ལ་དམིགས་བསལ་དགེ་མཚན་ཡོད་པ་སོགས་བཀའ་སློབ་ལམ་སྟོན་ཕེབས་སོང་ཞེས་འགྲེལ་བརྗོད་གནང་བྱུང་། ད་ང་རང་འགྲོ་དཔེ་བཞག་པ་ནི་དགེ་སློང་གི་སྡོམ་པ་ཞུ་ར་ཨེ་ནི་དཔེ་བསོད་བདེ་འགྲོ་བསམ། ཨེ་ནི་བསོད་ནམས་ཆེན་པོ་འགྲོ་བསམ་གི་འདུག་ར། ཨེ་ནི་དགེ་སློང་སྡོམ་པ་ཞུ་ཡས་ར་ཡས་དེ་ད་བླ་མ་རྩ་ཆེན་པོ་ཨེ་ནི་རྒྱལ་བ་ཡིད་བཞིན་ནོར་བུ་ལགས་པ་ནས་སྡོམ་པ་ཞུ་ཡས་རག་སོང་། ཨེ་ནི་ང་རང་ཡིན་ན་དཔེ་སེམས་པ་སྐྱིད་པོ་འདུག་ཨེ་ནི་དེ་རིང་ཉིན་མོ་དེ་ང་ད་ལྟ་ཆུ་ཚོད་6་པ་ནས་ང་ཆུ་ཚོད་12་ག་ནས་སུ་མིན་ང་ད་ཕའི་ནང་ལོགས་དེ་ནི་ག་ནས་སུ་མིན་ཧ་གོ་མ་སོང་། ད་ལྟ་དེ་ནས་ང་ཚར་དང་པོ་ཡིན་རྒྱལ་བ་རིན་པོ་ཆེ་མཉམ་དུ་ཨེ་ནི་འདུག་ཨེ་ནི་དེ་ར་ཡས་དེ་ཨེ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་གཞས་བྱས་ར་ཡས་དེ་ཨེ་ནི་ང་ཚར་དང་པོ་ཡིན། ང་རང་ཡིན་ན་ད་མི་ཚེ་ནང་འདི་བྱེད་མ་ཐུབ་པའི་གི་ཨེ་ནི་ཚོར་བ་འདྲ་ཅིག་ཡིན། ཡང་དགེ་འདུན་པ་བྱམས་པ་བཀྲ་ཤིས་ལགས་ཀྱིས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་དགེ་སློང་གི་སྡོམ་པ་དངོས་སུ་ཞུ་རྒྱུ་བྱུང་བར་སྐལ་བ་བཟང་པོ་ཞེ་དྲག་བྱུང་ལ། སེམས་ནང་ཡིད་ཆེས་དཀའ་བའི་ཚོར་བ་ཞིག་ཀྱང་སླེབས་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་ཨ་ནི་བཀའ་སློབ་དཔེ་ཟབ་ཞིང་ངེས་པ་དཔེ་མི་སྲིད་ཡག་པོ་ཅིག་ཨ་ནི་ཕེབས་སོང་། ཨ་ནི་སྤྱིར་ང་རང་ཚོ་སངས་རྒྱས་བསྟན་པ་རེད། ཨ་ནི་ལྷག་པར་དུ་དེ་རིང་སང་ད་གྲྭ་པ་འདི་ཚོ་ལ་མཐོང་ཆུང་དང་འདི་འགྲོ་བདེ་བའི་གནས་སྐབས་ལ་ཡང་ནི་ཁྱེད་རང་ཚོ་དགེ་འདུན་བསྙེན་རྫོགས་ཀྱི་སྡོམ་པ་དེ་འདྲ་སྒྲུབ་ཡ་ལ་ཡང་སྐལ་བ་བཟང་པོ་ཞེ་དྲག་རེད་ལབ་ནས་ཅིག་བཀའ་ཕེབས་སོང་། ང་རང་ཡིན་ན་ཡང་དངོས་གནས་དྲང་གནས་ཡ་དཔེ་མི་སྲིད་ད་སྐལ་བ་བཟང་པོ་བྱུང་ལབ་ནས་ཞུ་ཡ་ཡིན། ཡང་བཞུགས་སྒར་དུ་ཆགས་པའི་རྡ་སྟེང་བོད་ཁྱིམ་སློབ་གྲྭ་ཡི་ཤེས་ཡོན་འགན་འཛིན་རྒན་འབྲུག་ཚེ་རིང་ལགས་ནས་འཇིག་རྟེན་པའི་བཟའ་ཚང་གི་འཚོ་བ་ནས་བྲལ་ཏེ་2019་ལོར་དགེ་ཚུལ་གྱི་སྡོམ་པ་བཞེས་ཡོད་པ་དང་། ད་རེས་ཁོང་གིས་༸གོང་ས་མཆོག་གི་མདུན་ནས་དགེ་སློང་གི་སྡོམ་པ་ཐོབ་པར་ཚོར་བ་ཧ་ཅང་དམིགས་བསལ་བྱུང་ཡོད་པ་འགྲེལ་བརྗོད་གནང་ཞིང་། ད་སྐབས་དགེ་འདུན་པ་ཚོའི་ཆེ་མཐོང་དེ་ཡང་ཉམས་རྒུད་དུ་འགྲོ་བཞིན་པའི་དུས་འདིར། དགེ་འདུན་པ་ཚོས་དགེ་སློང་གི་སྡོམ་པ་ཞུ་ཐུབ་པ་དེ་སྐལ་བ་བཟང་པོ་རེད་ཅེས་༸གོང་ས་མཆོག་གིས་བཀའ་གནང་སོང་ཞེས་དང་། ཁོང་རང་ཉིད་ནས་འབྱུང་འགྱུར་གཞན་ལ་ཕན་བདེ་སྒྲུབ་པའི་ལས་དོན་ཁག་ལ་ཧུར་བརྩོན་བྱ་རྒྱུ་ཡིན་པ་འགྲེལ་བརྗོད་གནང་བྱུང་། ད་ལྟ་ང་སློབ་གྲྭའི་གི་ད་ང་ཚོ་ཤེས་ཡོན་འགན་འཛིན་ལས་ཀ་ཅིག་བྱེད་ཀྱི་ཡོད་རེད། སྔོན་མ་ནས་དུས་དེ་འདྲ་པ་ང་དགེ་རྒན་ཅིག་རེད། ད་མུ་མཐུད་ཅིག་ག་ཐུབ་ཐུབ་ཅིག་ཧུར་ཐག་བྱེད། དེ་ནས་ད་ཅིག་གོ་ད་ལོ་ད་ལྟ་60་ད་ལོ་སླེབས་འགྲོ་གི་རེད། དེ་ནས་ཅིག་གོ་ད་དེ་ནས་ངེད་ཀྱི་ནུས་པ་དེ་ལས་ལྷག་ད་ལྟ་གཞན་དག་གསར་པ་ཚོ་ལས་བྱེད་བྱེད་ར་མི་འདི་ལས་བྱེད་བྱེད་བྱེད་འདི་བྱེད་ང་ཚོ་སོ་སོ་གི་ལམ་སྟོན་བྱེད་སོ་སོ་ཆོས་ཕྱོགས་རང་གི་ཐོག་ལ་ད་དེ་ཚོ་དུས་ཚོད་སྐྱེལ་བྱེད་ང་རེ་དེ་འདྲའི་འདུན་པ་འདུག་ཡོད། གཞན་ཡང་སྤྱི་ཟླ་3་པའི་ཚེས་5་ནས་སྤྱི་ཟླ་3་པའི་ཚེས་26་བར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་མ་རེ་ལ་གྲྭ་བཙུན་གྲངས་60་ལྷག་ལ་དགེ་སློང་གི་སྡོམ་པ་མཛད་ཡོད་པ་དང་། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་ནས་གསུངས་ན། ཕྱི་ལོ་1960་རེ་གྲངས་ནས་ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་གྲངས་27000་ལྷག་ལ་དགེ་སློང་གི་སྡོམ་པ་མཛད་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་བདེ་ལེགས་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཌེན་མཱརཀ་ནས་ཡོང་བའི་སློབ་མ་སྐུ་ཚབ་ཁག་ཅིག་དང་མཇལ་འཕྲད་གནང་སྐབས་བོད་ཀྱི་ལོ་རྒྱུས་དང་བོད་དོན་སྐོར་ལ་བཀའ་མོལ་གནང་འདུག་ཟླ་འདིའི་སྤྱི་ཚེས་27་ཉིན་གྱི་ཕྱི་དྲོ་ཌེན་མཱརཀ་ནས་བོད་མི་འབྲེལ་མཐུད་པ་ཞིག་དང་དགེ་རྒན་གཉིས་ཀྱི་སྣེ་ཁྲིད་ཐོག་ཌེན་མཱརཀ་སློབ་མ་23་ལས་གྲུབ་པའི་སྐུ་ཚབ་རུ་ཁག་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལས་ཁུངས་སུ་ཆེད་བཅར་གྱིས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། སློབ་མ་ལས་གྲུབ་པའི་སྐུ་ཚབ་རུ་ཁག་དེས་བོད་དོན་སྐོར་དང་བོད་ཀྱི་རིག་གཞུང་ལ་ཧ་ཅང་དོ་དབྱིངས་ཆེན་པོ་བྱེད་ཀྱི་ཡོད་པ་གསུངས་འདུག་ཆུ་ཚོད་1་རིང་གི་སྲིད་སྐྱོང་དང་བཀའ་མོལ་གནང་སྐབས་སྲིད་སྐྱོང་མཆོག་གིས་སློབ་མ་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ལས་དོན་གནང་སྟངས། དེ་བཞིན་བཙན་བྱོལ་བོད་མི་གི་སྒྲིག་འཛུགས་དེ་ཐོག་མར་འཛུགས་སྐྲུན་གནང་སྟངས་དང་བོད་ནང་གི་བོད་མི་ཚོ་གི་གནས་སྟངས་བཅས་ཀྱི་ཐད་ལ་ངོ་སྤྲོད་གནང་འདུག་པ་དང་། ཡང་ཁོང་གིས་རྒྱ་ནག་གཞུང་གིས་བོད་ཀྱི་དངོས་ཡོད་ལོ་རྒྱུས་དང་གནས་ཚུལ་ལ་མ་ལྟོས་པར་འཛམ་བུ་གླིང་ལ་བོད་སྐོར་འཁྱོག་བཤད་ཀྱི་དྲིལ་བསྒྲགས་གང་ཐུབ་སྤེལ་ཐབས་བྱེད་བཞིན་པ་གི་གནས་སྟངས་ངོ་སྤྲོད་གནང་བ་དང་སྦྲགས། བཙན་བྱོལ་བོད་མི་གི་འཚོ་བ་གི་གནས་སྟངས་སྤྱི་དང་ཡང་སྒོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་འཛུགས་སྐྲུན་དང་བཙན་བྱོལ་བོད་མི་གི་སྤྱི་ཚོགས་ནང་དམངས་གཙོ་གི་ལམ་ལུགས་དར་སྤེལ་གནང་ཐབས་སོགས་ཀྱི་ཐད་རླབས་ཆེན་གྱི་ལས་དོན་བསྒྲུབས་པ་གི་གནས་ཚུལ་ངོ་སྤྲོད་དང་སྦྲགས། བོད་ཀྱི་ས་བབ་དང་ཁོར་ཡུག་གི་གནས་སྟངས་ཐོག་ནས་ཨེ་ཤི་ཡ་གི་ས་ཁུལ་ནང་གལ་ཆེ་གི་གནས་སྟངས་ཆགས་དོན་སྐོར་ངོ་སྤྲོད་གནང་འདུག་སྲིད་སྐྱོང་མཆོག་གིས་མུ་མཐུད་དུ་སློབ་ཕྲུག་ཚོ་ལ་རྩོམ་པ་པོ་མི་ཁལ་ཝན་པྲག་གིས་བྲིས་པའི་Tibet Brief་2020་ཞེས་པའི་བོད་སྐོར་གྱི་གནས་ཚུལ་རགས་བསྡུས་དང་བོད་ཀྱི་གནས་བབ་ཞེས་པའི་དེབ་དེ་ཚོ་ཀློག་ནས་བོད་ཀྱི་ལོ་རྒྱུས་དང་བོད་དོན་སྐོར་ཞིབ་ཕྲ་ཤེས་རྟོགས་ཡོང་ཐབས་བྱེད་དགོས་པའི་ལམ་སྟོན་གནང་འདུག་ཨ་རིའི་ས་ཕྱོགས་གང་ས་ནས་བོད་མི་150་ལྷག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་འཛོམས་ནས་ཨ་རིའི་གྲོས་ཚོགས་ནང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་ཡོད་པའི་གནས་ཚུལ། བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་ཞུས་པ་གསན་རོགས་གནང་། Yes, she is a co-signer as of Friday. ཐེངས་འདིའི་ཞུ་གཏུག་ཐོག་མི་ནི་སོ་ཊ་ནས་ཕེབས་པ་གཞོན་སྐྱེས་ལས་གྲུབ་པའི་བོད་མི་ཞུ་གཏུག་ཚོགས་ཁག་ཅིག་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་བེ་ཊི་མེ་ཁོ་ལམ་ལགས་སུ་མཇལ་འཕྲད་ཞུས་ཏེ། བོད་དོན་དཀའ་རྙོག་སེལ་རྒྱུར་སྐུལ་འདེད་གཏོང་བའི་ཁྲིམས་འཆར་ལ་རྒྱབ་སྐྱོར་འཚོལ་ཕྱོགས་ཐད་གྲོས་བསྡུར་གནང་བར། གྲོས་ཚོགས་འཐུས་མི་ཁོང་གིས་ཁྲིམས་འཆར་འདིར་རྒྱབ་སྐྱོར་གྱི་མཚན་རྟགས་བཀོད་ཟིན་ཡོད་པ་འགྲེལ་བརྗོད་གནང་སོང་། You're here to stand up for those who haven't left. དེ་བཞིན་ཁོང་གིས་རྒྱ་ནག་གཞུང་གིས་བོད་ནང་བོད་མི་ཚོར་ལྟ་ཞིབ་ཀྱི་དྲ་ལམ་ཤུགས་ཆེར་བཏང་བ་དེར་ཐུགས་འཚབ་ཡོད་ཅེས་སྐབས་དེར་གསུངས་ཡོད་པ་རེད། ཨ་རིའི་ནང་ལོ་ལྟར་Tibet Lobby Day འམ་ཨ་མི་རི་ཀའི་གྲོས་ཚོགས་འཐུས་མིར་བོད་དོན་ཞུ་གཏུག་ལས་འགུལ་ཞིག་གོ་སྒྲིག་གནང་བཞིན་པ་ལྟར། སྤྱི་ཟླ་3་པའི་ཚེས་27་དང་28་བཅས་ཉིན་གཉིས་རིང་ཨ་མི་རི་ཀའི་མངའ་སྡེ་འདྲ་མིན་ནས་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་150་ལྷག་ཙམ་འདུ་འཛོམས་ཀྱིས་རང་རེའི་གྲོས་ཚོགས་འཐུས་མིར་བོད་རྒྱའི་དཀའ་རྙོག་སེལ་རྒྱུར་རྒྱབ་སྐྱོར་གྱི་ཁྲིམས་འཆར་ཐད་ཞུ་གཏུག་གི་ལས་འགུལ་འདིའི་ནང་མཉམ་ཞུགས་གནང་ཡོད་པ་རེད། Significant Tibet legislation. ཐེངས་འདིའི་ཞུ་གཏུག་ལས་འགུལ་ནང་མཉམ་ཞུགས་གནང་མཁན་ཨ་མི་རི་ཀའི་མངའ་སྡེ་མེ་ས་ཆུ་སེ་ཊི་ནས་ཕེབས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་མངའ་སྡེ་དེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་དང་དངོས་སུ་མཇལ་འཕྲད་ཀྱིས། སྐུ་ཞབས་མེག་གྷོ་ཝན་མཆོག་གིས་སྐབས་དེར། བོད་མི་དང་བོད་དོན་བ་ཚོས་སྤེལ་བཞིན་པའི་ཞུ་གཏུག་ལས་འགུལ་འདི་ནི་ཧ་ལས་པའི་གལ་ཆེན་པོ་ཞིག་ཡིན་པ་དང་། དེ་ཡང་ད་ལྟའི་དུས་འདིར་ཨ་མི་རི་ཀའི་གྲོས་ཚོགས་ནང་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེར་རྒྱབ་སྐྱོར་ཡོང་སླད་ཞུ་གཏུག་གི་ལས་འགུལ་འདི་བཞིན་ད་དུང་ཡང་གལ་ཆེ་རུ་ཕྱིན་ཡོད་པ་གསུང་གི་འདུག། And gives the administration some leverage. ད་དུང་སྐུ་ཞབས་ཇིམ་མེག་གྷོ་ཝན་མཆོག་གིས་སྐབས་དེར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་ད་རེས་ཆབ་སྲིད་ཚོགས་པ་ཐུན་མོང་གིས་ཆེད་འདོན་གནང་བའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་འདིས་བོད་རྒྱའི་དཀའ་རྙོག་འདི་བཞིན་གྲོས་མོལ་གྱི་ལམ་ནས་སེལ་ཐབས་སུ་ནུས་པ་ཞིག་ཐོན་ངེས་ཡིན་པ་དང་། དེ་ཡང་ད་རེས་ཁྲིམས་འཆར་དེ་ཡིས་རྒྱ་ནག་གཞུང་ལ་ཡང་བརྡ་ལན་ཤུགས་ཆེན་པོ་ཞིག་བཏང་ངེས་ཡིན་པ་གསུངས་འདུག། ད་བིལ་འདི་ད་གལ་ཆེན་པོ་རེད། ག་རེ་ཟེར་ན་ད་རྒྱ་ནག་གཞུང་ལ་ད་འདི་མེ་སེ་ཇི་འདི་ཤུགས་ཆེན་པོ་ཞིག་བཏང་གི་ཡོད་རེད། དེ་ཡིན་གཅིག་མིན་གཅིག་ད་ང་ཚོ་བོད་དང་རྒྱ་ནག་འདི་ཀོན་ཕི་ལིག་དེ། མེ་ས་ཆུ་སེ་ཊི་ནས་ཕེབས་པའི་བསྟན་འཛིན་དབྱངས་འཛོམས་ལགས་ཀྱིས། ཐེངས་འདིའི་ཞུ་གཏུག་གི་ལས་འགུལ་འདིའི་ཐོག་བོད་རྒྱ་དཀའ་རྙོག་སེལ་རྒྱུའི་གི་ཁྲིམས་འཆར་ཐད་གཏན་འབེབས་བྱུང་ཚེ། རྒྱ་ནག་གཞུང་ལ་ཨ་མི་རི་ཀའི་ངོས་ནས་བརྡ་ལན་ཤུགས་ཆེན་པོ་ཞིག་མཚོན་གྱི་ཡོད་པ་གསུངས་འདུག། ཡང་ཐེངས་འདིའི་ཞུ་གཏུག་ལས་འགུལ་ནང་མཉམ་ཞུགས་གནང་མཁན་ཨ་མི་རི་ཀའི་མེ་ས་ཆུ་སེ་ཊི་མངའ་སྡེ་ནས་ཡིན་པ་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་ཕེབས་འདུག། ངག་དབང་སངས་སྒྲོལ་ལགས་ཀྱིས་ད་རེས་ཞུ་གཏུག་ལས་འགུལ་འདི་ཡིས་ནུས་པ་ཆེན་པོ་ཞིག་ཐོན་གྱི་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གསུངས་ཀྱི་འདུག། སྤྱིར་བཏང་ནས་ད་བོད་ནང་ལོགས་ཀྱི་བོད་ཀྱི་ཛ་དྲག་གནས་སྟངས་དེ་བལྟས་པ་ཡིན་ན། ད་འཛམ་གླིང་གི་རྒྱལ་སྤྱིའི་སྡིངས་ཆའི་སྒང་ནས་བལྟས་པ་ཡིན་ན། ད་བོད་མི་ཡོངས་རྫོགས་ཁོ་རང་ཆབ་སྲིད་བཙོན་པ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་ད་དམིགས་སུ་བཀར་ནས་ཆབ་སྲིད་བཙོན་པ་ཞིག་བཙོན་ཁང་ནང་ཡོད་རྒྱུ་དོན་གྱི་དུས་ཀྱི་ལ་མནར་གཅོད་ད་གྲངས་ལས་འདས་པ་ཅིག་ཕོག་བསྡད་ཀྱི་ཡོད་རེད་པ། ཨ་ནི་ད་ལྟ་ཁྱེད་རང་གསུངས་གསུངས་རེད། ད་ང་ཚོ་བོད་ལ་ཡ་ཅིག་རང་དབང་མེད་པ་ཅིག་མནར་གཅོད་མྱངས་བསྡད་པ་དེ་ག་ལ་ཡ། ཨ་ནི་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་ཐོབ། དམིགས་བསལ་ཨ་ནི་ཨ་མི་རི་ཀ་གཞུང་གི་རྒྱབ་སྐྱོར་ཐོབ་པའི་བཀའ་དྲིན་གྱིས་ནུས་པ་གང་ལ་གང་འཚམ་ཅིག་ཐོན་གྱི་ཡོད་རེད། ཨ་ནི་ད་ལྟ་ངས་གོང་ལ་ད་ལྟ་ཁོ་རང་དང་བཀའ་མོལ་ཞུ་བའི་སྐབས་ལ་ཞུ་རྒྱུ་བྱུང་སོང་། ད་ང་རང་ཡིན་ནའི་ཅིག་དཔེ་མཚོན་ཙམ་ཅིག་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་ང་ལོ་ཚད་དེ་ལོ་23་བཟོས་པ་རེད། ཡིན་ནའི་ད་མི་ཁོ་ན་གཙོ་བོ་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེའི་འོག་ལ་ད་མི་འཛམ་བུ་གླིང་གི་རྒྱབ་སྐྱོར་ཐོབ། དམིགས་བསལ་གྱིས་ཨ་མི་རི་ཀ་གཞུང་གི་རྒྱབ་སྐྱོར་ཐོབ་རྗེས་ལོ་11་བཙོན་འཇུག་བྱས་པའི་རྗེས་ལ་གློད་གྲོལ་ཐོབ་པ་རེད། ང་གཅིག་པོ་མ་རེད། ད་ལྟ་སྐུ་གཤེགས་དཔའ་བོ་ད་ལྟ་རྟ་ནག་འཇིགས་མེད་བཟང་པོ་ལགས་གློད་གྲོལ་ཐོབ་པ་རེད། རྒྱལ་སྤྱིའི་སྤྱི་ཚོགས་རྒྱབ་སྐྱོར་ཐོབ་རྗེས། ཨ་ནི་ཕུན་ཚོགས་ཉི་སྒྲོན་ལགས་ཁོང་ལ་ད་ཁོ་རང་ལོ་བཙོན་ཁང་ནང་ལོ་རྒྱུན་རིང་པོ་བཞུགས་བཟོས་པ་རེད། དེ་ལས་ནི་ཡང་འདི་ཆ་ཚང་བསྡད་མ་དགོས་ཐོག་ནས་ཅིག་རྒྱལ་སྤྱིའི་སྤྱི་ཚོགས་རྒྱབ་སྐྱོར་ཐོབ་ནས་གློད་གྲོལ་ཐོབ་པ་རེད། ད་ག་ནང་བཞིན་ངག་དབང་ཆོས་འཕེལ་ལགས་ཡང་ཅིག་རྒྱལ་སྤྱིའི་སྤྱི་ཚོགས་རྒྱབ་སྐྱོར་ཐོབ་ནས་གློད་གྲོལ་ཐོབ། དེ་འདྲ་སོང་ཙང་ཁོ་རང་ཚོ་ཅིག་གནང་པ་དེ་ལས་ནི་ནུས་པ་ཆེན་པོ་ཅིག་ཐོན་གྱི་འདུག། ཡང་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནས་ཕེབས་པའི་བསྟན་པ་འཇམ་དབྱངས་ལགས་ནི་ད་རེས་ཐེངས་འདིའི་ཞུ་གཏུག་ནང་མཉམ་ཞུགས་གནང་བ་ཐེངས་མ་དང་པོ་དེ་ཆགས་ཀྱི་འདུག། ཁོང་གིས་འདི་ག་རླུང་འཕྲིན་ཁང་ལ་ཚོར་བ་འདི་ལྟར་འགྲེལ་བརྗོད་གནང་སོང་། ཁོ་རང་བྱས་སོང་། ཁོ་རང་གིས་རོགས་པ་བྱས་རྗེས་ཨ་ནི་ང་ཚོ་ཡང་བོད་པའི་ཐོག་ལ་རྒྱབ་སྐྱོར་གང་ཐུབ་ཅི་ཐུབ་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་དཀའ་ངལ་དེ་གས་ང་ཚོས་ཧ་གོ་གི་ཡོད། ཨ་ནི་སྐྱབས་མགོན་རིན་པོ་ཆེ་འཛམ་གླིང་ཞི་བདེའི་དེད་དཔོན། ཨ་ནི་འཛམ་གླིང་ཡོངས་ལ་ཨ་ནི་བའི་ཞི་བདེ་བསྐྲུན་ཡས་ཀྱི་དེ་འདྲས་ཅིག་མི་སྣ་ཅིག་ཆགས་བསྡད་ཡོད་རེད། ང་ཚོ་དེ་ཡས་རྒྱབ་སྐྱོར་དང་ང་ཚོ་གང་ཐུབ་ཅི་ཐུབ་ཞུ་ཡས་ཀྱི་ཨ་ནི་ཀྱང་སེམས་ཁྲལ་མ་དགོས་ཟེར་ནས་གསུངས་སོང་ཞུ་ཡས། དེ་བཞིན་བྱང་ཁ་ལི་ཧྥོར་ནི་ཡ་ནས་ཕེབས་པའི་རང་ལོ་16་ཡིན་པ་བསྟན་འཛིན་བདེ་ཆེན་ལགས་ཀྱིས། ད་ང་ཚོ་བོད་ནང་རང་དབང་མེད་ཙང་ཁོང་ཚོ་ཁེ་གུ་ཞིག་ལ་མཐོང་མ་རེད། ང་ཚོ་ཕྱི་ལོགས་ལ་ཡོད་མཁན་ཚང་མ་ལ་ང་ཚོ་religious freedom ཡོད་རེད། Freedom of speech ཡོད་རེད། བྱས་ཙང་Lobby Day བྱས་ནས་ང་ཚོ་the younger generation དང་ང་ཚོ་ཚང་མ་the future lies within us. བོད་མི་མི་རབས་གཞོན་པ་ཚོར་ལས་འགན་ཆེ་བ་ཞིག་ཡོད་སྟབས། ཐེངས་འདིའི་ཞུ་གཏུག་ལས་འགུལ་ནང་མཉམ་ཞུགས་གནང་ཡིན་པ་གསུངས་ཀྱི་འདུག། ལོ་ཆུང་ཆུང་བོད་པ་འདི་ཚོ་Lobby Day ནང་སླེབས་ནས་representatives ལ་སྐད་ཆ་བཤད་ནས་བོད་པ་གི་issues འདི་ཚོ་སྐད་ཆ་བཤད་ནས་གལ་ཆེན་པོ་དཔེ་རེད་བསམ་སོང་། ས་གནས་ནས་པར་པ་པ་སངས་དོན་ལྡན་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། གྲོས་ཚོགས་ཉིན་མཐའ་མར་བཙན་བྱོལ་བོད་མི་གི་རྒྱལ་ཕྲན་རྒྱབ་སྐྱོར་ཟིན་བྲིས་ཚོགས་ཆུང་ཞིག་བསྐོང་ཚོགས་ཚར་རྒྱུ་དང་འབྲེལ་བ་གི་གྲོས་ཆོད་ཅིག་མང་མོས་ཀྱིས་གཏན་འབེབས་གནང་འདུག། གནས་ཚུལ་འདི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2023་ལོ་ཡི་ཕྱི་ཟླ་3་པའི་ཚེས་25་རེས་གཟའ་སྤེན་པའི་ཉིན། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ལས་ཉིན་མཐའ་མའི་སྐབས། བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲུང་རིན་ཆེན་རྒྱལ་མཚན་ལགས་ཀྱིས། བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་ཞིག་བསྐོ་འཛུགས་བྱ་རྒྱུ་དང་འབྲེལ་བའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་33་པ་དེ་བཞིན་གྲོས་ཚོགས་ནང་སྒྲོག་སྦྱང་གནང་བའི་ནང་། གྲོས་ཆོད། ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཆེད་ཚོགས་གཙོ་སྦྲེལ་པོ་ཚོགས་མི་ལྔ་ལས་གྲུབ་པའི་ཆེད་འཛུགས་ཚོགས་ཆུང་ཞིག་བསྐོ་འཛུགས་གནང་དགོས། ཚོགས་ཆུང་དེས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྒྲོམ་གཞི་རང་སོར་གནས་ཐོག་ད་དུང་གསལ་ཁ་དགོས་ངེས་ཡོད་པ་བསྐྱར་བཅོས་བྱེད་དགོས་དང་། དེ་འབྲེལ་ཁྲིམས་སྒྲིག་ཁག་ལའང་བསྐྱར་བཅོས་བྱེད་དགོས། བསྐྱར་ཞིབ་གནང་ནས་བསྐྱར་བཅོས་ཟིན་བྲིས་བཟོ་འགོད་གནང་ཚུལ་གོ་བསྡུར་གྱིས་ཚོགས་ཆུང་གི་གྲུབ་དོན་སྙན་ཐོ་དང་འཆར་འབུལ་གྱི་ཟིན་བྲིས་བཅས་ཕྱི་ལོ་2024་ཟླ་བ་2་པའི་ཟླ་མཇུག་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་ཕུལ་ཟིན་པ་དགོས་རྒྱུ། སྤྱི་མོས་སམ་མང་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2023་ཟླ་བ་3་པའི་ཚེས་25་ལ། དེ་དང་ཕྱོགས་མཚུངས་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་33་པར་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ཀྱིས་རྒྱབ་སྐྱོར་གནང་བའི་རྗེས། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་གྲོས་འཆར་དེར་རྒྱབ་སྐྱོར་བྱེད་རྒྱུ་ཡི་གནས་བབ་མེད་པའི་སྐོར་གསུངས་ཤིང་། ཚོགས་མི་ལྔ་ལས་གྲུབ་པའི་ཚོགས་ཆུང་གི་ལོ་གཅིག་གི་འགྲོ་གྲོན་དེ་ཡང་ཧིན་སྒོར་འབུམ་30་ཙམ་འགྲོ་རྒྱུ་ཡིན་པ་ཚོད་དཔག་དང་སྦྲགས་དགག་པ་བསྐྱོན་གནང་སོང་། འདི་བྱེད་པའི་སྐབས་ལ་ཚོགས་མི་ལྔ་ལས་གྲུབ་པའི་གི་ལོ་གཅིག་གི་དུས་ཡུན་གྱི་འགྲོ་སོང་གཅིག་པུ་ཆ་ནས་བཤད་ན། ཕོགས་ཐོབ་གཅིག་པུ་ལ་འབུམ་24་འགྲོ་གི་འདུག་ད་ག་ནང་བཞིན་གྱི་དུས་ཀྱི་ལམ་གྲོན་དང་གནས་སྟངས་དེ་ཐོག་ལ། རྒྱུན་གྱི་ཁང་དོད་དང་གནས་སྟངས་དེ་འདྲའི་གི་ཐོག་ནས་བྱས་ན་འབུམ་5་6་ཞིག་འགྲོ་ཤག་གི་རེད། འབུམ་30་ནི་མིག་བཙུམ་ནས་འགྲོ་གི་འདུག་བྱས་ཙང་དོན་དག་ཅིག་བསྒྲུབས་ན་ད་ཁག་གེ་ཞིག་མ་རེད་དེ། སྐྱོན་མི་འདུག་སྟེ། དོན་དག་གང་ཡང་འགྲུབ་ཡ་མེད་པ་ལ་ཡ། འགྲོ་སོང་དེ་འདྲ་ཞིག་བཏང་ནས་ད་ལྟ་འོས་འཚམ་གང་ཡང་མི་འདུག་ད་ཁ་སང་ང་ཚོ་གི་མི་མང་གི་ས་ནས་པེ་ཤ་ཡར་སྤར་ཡག་གི་གནས་སྟངས་ཅིག་ཆགས་འདུག་དེ་འདྲའི་གི་གནས་སྟངས་སྐབས་ལ་ཕན་ཐོགས་ཁྱོན་ནས་མེད་རྒྱུ་ཞིག་ལ་འགྲོ་སོང་དེ་འདྲ་ཞིག་བཏང་ནས་དགོས་མཁོ་མི་འདུག་བསམ་ཡ་ང་རང་གི་དྲན་གི་འདུག་ད་དེ་འགྲོ་སོང་སྐད་ཆ་རེད། དེ་གཞན་གཅིག་ནས་ད་འདི་ནང་ལ་བསྡད་མཁན་སུ་རག་གི་རེད། དཔལ་ལྡན་ཚོགས་གཙོ་རྣམ་པ་ལ་ཡ་ཁ་སང་གྲོས་ཚོགས་ར་བ་འདི་ནང་སོང་མཁན་བྱུང་སོང་། ཚོགས་ཆུང་ནང་ལ་མི་མ་རག་དཀའ་ངལ་དཔེ་མང་པོ་ཡོད་རེད། བྱས་ཙང་དེ་རིང་འདི་ད་དེ་གི་ཁ་ཕྱོགས་གཞན་དག་གི་བགྲོ་གླེང་བྱེད་སྟངས་མང་པོ་ལ་བལྟས་ན། མཐའ་མ་དེ་ལ་དེའི་སྙན་ཐོ་དེ་ལ་བལྟས་ནས་ཡང་བསྐྱར་དུ་ང་ཚོ་ར་བ་འདི་ནང་ལོགས་ལ་མགོ་ལུས་རྨ་ཆེ་ཡ་ཅིག་ཆགས་ཡ་གི་ཉེན་ཁ་དེ་གནས་སྟངས་ངས་ཚོར་གི་འདུག་ཡང་མུ་མཐུད་བགྲོ་གླེང་གནང་བའི་སྐབས་སྤྱི་འཐུས་ཁག་ཅིག་གིས། གྲོས་ཆོད་དེར་རྒྱབ་སྐྱོར་གྱིས་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་ནང་ངེས་པར་དུ་ཁྲིམས་ལུགས་ཀྱི་ཐོག་ལ་ཉམས་མྱོང་དང་ཤེས་ལྡན་མི་སྣ་དགོས་གལ་ཆེ་བའི་སྐོར་དགོངས་ཚུལ་གླེང་ཞིང་། ཡང་སྤྱི་འཐུས་འགའ་ཞིག་གིས་ཚོགས་ཆུང་གི་གྲུབ་ཆའི་ནང་སྤྱི་འཐུས་སླེབས་པ་ཡིན་ན་རྒྱབ་སྐྱོར་མེད་པར་འགྲེལ་བརྗོད་གནང་སོང་ལ། ཡང་སྤྱི་འཐུས་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་དཀའ་ངལ་དེ་དག་ནི་ཡིག་ཆ་ཨང་39་པ་གཏན་འབེབས་བྱས་པའི་རྗེས་འབྲས་ཡིན་པས། ཡིག་ཆ་དེའི་གནད་དོན་ཁག་གཙང་མ་མ་བཟོས་བར་དུ་མུ་མཐུད་དགག་པ་རྒྱག་རྒྱུ་ཡིན་པ་གསུངས་ཤིང་། ཟིན་བྲིས་ཚོགས་ཆུང་ཞིག་བཙུགས་པ་ཡིན་ནའང་དཀའ་ངལ་དེ་མུ་མཐུད་ཡོང་རྒྱུ་ཡིན་པ་གསུངས་སོང་། གང་ལྟར་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་33་པའི་ཐོག་སྤྱི་འཐུས་ནང་ཁུལ་བགྲོ་གླེང་རིམ་པར་གནང་བའི་རྗེས། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་བསྐོ་གཞག་དང་འབྲེལ་བའི་གྲོས་ཆོད་དེ་གཏན་འབེབས་འོས་བསྡུའི་སྐབས། དགག་བྱ་གནང་མཁན་སྤྱི་འཐུས་བཞི་དང་། རྒྱབ་སྐྱོར་གནང་མཁན་སྤྱི་འཐུས་28་བྱུང་སྟེ། མང་མོས་ཀྱི་ཐོག་ནས་གྲོས་ཆོད་དེ་གཏན་འབེབས་གནང་སོང་། དེར་བརྟེན་བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གི་ངོས་ནས་2024་ལོའི་ཕྱི་ཟླ་2་པའི་ཟླ་མཇུག་ཏུ། ཚོགས་ཆུང་གི་གྲུབ་དོན་སྙན་ཐོ་དེ་བཞིན་ཚོགས་དྲུང་ལས་ཁུངས་སུ་ཕུལ་ཟིན་པ་དགོས་རྒྱུ་ཞེས་ད་རེས་དངོས་སུ་གཏན་འབེབས་ཟིན་ཡོད་པ་དང་། དེ་ཡང་ཚོགས་ཆུང་གིས་དོ་གནད་བྱ་ཡུལ་གཙོ་བོ་ཞིག་ནི། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་བསྐོ་གཞག་ཆ་རྐྱེན་འོས་ཆོས་སོགས་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་ཀྱི་སྙན་ཐོ་འདོན་སྤེལ་གནང་རྒྱུ་དེ་ཡིན་པ་རེད། གཞི་རྩའི་ཆ་ནས་ཁྲིམས་ཞིབ་པའི་འོས་ཆོས་དང་འབྲེལ་བའི་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཡིག་ཆ་ཨང་19་པ་དེ་བཞིན་འཛིན་སྐྱོང་བཀའ་ཤག་གི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འདི་ཚེས་22་ཉིན་གྲོས་ཚོགས་ལས་རིམ་དུ་བཏོན་ཏེ། སྤྱི་ཟླ་3་པའི་ཚེས་23་ཉིན་གྱི་གྲོས་ཚོགས་ལས་རིམ་དུ་སྤྱི་འཐུས་ཚོགས་གཙོ་མཆོག་གིས་ཁྲིམས་འཆར་ཡིག་ཆ་ཨང་19་པ་དེར་གཏན་འབེབས་ཐུབ་མིན་གྱི་འོས་བསྡུ་གནང་སྐབས། གྲོས་ཚོགས་འཐུས་མི་25་མ་གཏོགས་རྒྱབ་སྐྱོར་གནང་མཁན་མ་བྱུང་བར་བརྟེན། བཅའ་ཁྲིམས་བསྐྱར་བཅོས་གཏན་འབེབས་ཐུབ་པར་སྤྱི་འཐུས་45་ཡོད་པའི་རྩ་འབོར་གྱི་གསུམ་ཆ་གཉིས་ཏེ། སྤྱི་འཐུས་30་ནས་རྒྱབ་སྐྱོར་གནང་དགོས་པའི་རྩ་འབོར་མ་ལོན་པར། བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་དེ་གཏན་འབེབས་གནང་མ་ཐུབ་པར་ཟགས་ཡོད་པ་རེད། གཞན་ཡང་། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་མཐའ་མའི་སྐབས། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ནི་རང་སྐྱོང་ལྡན་པའི་ཁེ་ལས་ཁང་མིང་དོན་མཚུངས་པ་ཞིག་ཏུ་བསྒྱུར་རྒྱུ་ཡི་རྒྱུན་སྐྱོང་ལས་དོན་བྱེད་སྒོ་རྣམས་འཕྲལ་མྱུར་ལག་བསྟར་དགོས་རྒྱུ་སོགས་དང་འབྲེལ་བའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་34་པ་དེ་བཞིན་མང་མོས་ཀྱིས་གཏན་འབེབས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། རྒྱལ་ཁབ་མང་པོས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་52་པ་གི་སྟེང་། རྒྱ་ནག་གིས་བོད་ནང་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བ་ལ་ཁ་རྡུང་དྲག་པོ་བཏང་ཡོད་པ་དང་ཆབས་ཅིག་གནད་དོན་དེའི་རིགས་མྱུར་དུ་སེལ་ཐབས་གནང་དགོས་པའི་འབོད་སྐུལ་གནང་འདུག་ད་ལྟ་སུད་སི་ཇི་ནི་ཝར་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་52་པ་གི་སྟེང་། ཨོ་སི་ཀྲེ་ལི་ཡ་དང་ཨོ་སི་ཀྲི་ཡ། སྦེལ་ཇམ། ཅེཀ་སྤྱི་མཐུན་རྒྱལ་ཁབ། ཌེན་མཱག། ཡུ་རོབ་མཉམ་འབྲེལ་མཐུན་ཚོགས། ཧྥ་རན་སི། འཇར་མ་ནི། ཨའི་སི་ལན། ཉི་ཧོང་། ལི་ཐོ་ནི་ཡ། ནོར་ཝེ། སུའི་ཙི་ལན། སུའི་ཌེན། དབྱིན་ཇི། ཨ་རི་སོགས་ཀྱིས་རྒྱ་ནག་ གིས་མུ་མཐུད་ནས། འགྲོ་བ་མི་གི་ཐོབ་ཐང་རྡོག་རོལ་ལ་གཏོང་དང་གཏོང་བཞིན་པའི་གི་བྱ་སྤྱོད་ལ་བློ་ཕམ་དང་། རྒྱ་ནག་གི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འོས་འགན་འཁུར་དགོས་པའི་འབོད་སྐུལ་གནང་འདུག། བོད་ནང་གི་ཉམས་དམས་སུ་འགྲོ་བཞིན་པའི་གི་འགྲོ་བ་མིའི་ཐོབ་ཐང་གི་ཐད་ཨོ་སི་ཀྲེ་ལི་ཡ་གིས་བོད་ནང་གི་བོད་མི་ཚོ་གི་ཆོས་དད་རང་དབང་དང་རིག་གཞུང་། སྐད་ཡིག་དེ་བཞིན་ཤེས་ཡོན་སློབ་གསོ་དང་འབྲེལ་བའི་གི་ཐོབ་ཐང་ཁག་རིམ་བཞིན་ཉམས་རྒུད་དུ་འགྲོ་བཞིན་པ་ལ་ཐུགས་འཚབ་ཀྱི་རྣམ་པ་བསྟན་པ་དང་། སྦེལ་ཇམ་གྱིས་རྒྱ་ནག་གིས་བོད་ནང་གི་རིགས་རྫས་མཁོ་སྒྲུབ་ཀྱི་གནད་དོན་དང་། ཌེན་མཱརཀ་དང་ནེ་དར་ལེནྜ། དབྱིན་ཡུལ་སོགས་ཀྱིས་རྒྱ་ནག་གིས་བོད་ཀྱི་ལོ་ཆུང་བྱིས་པ་ས་ཡ་1་ལྷག་ལ་རང་ཉིད་ཀྱི་ནང་མི་དང་ཁ་བྲལ་བཏང་སྟེ་བཅའ་སྡོད་སློབ་གྲྭ་ལ་བཏང་ནས་རྒྱ་ནག་ཅན་དུ་འགྱུར་བཞིན་པའི་གནད་དོན་ལ་ཐུགས་འཚབ་གནང་བ་དང་འབྲེལ། རྒྱ་ནག་གི་ངོས་ནས་བོད་ནང་དྲག་གནོན་གྱི་སྲིད་བྱུས་མཚམས་འཇོག་དགོས་པར་སྐུལ་འདེད་གནང་འདུག། དེ་བཞིན་སུད་སི་གཞུང་གིས་རྒྱ་ནག་སྤྱི་དང་ལྷག་པར་བོད་ནང་འཛིན་བཟུང་བྱས་པའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཡོངས་རྫོགས་འཕྲལ་མར་གློད་གྲོལ་དགོས་པར་ཞུ་སྐུལ་གནང་འདུག། ཨ་མི་རི་ཀས་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་དང་གཏོང་བཞིན་པ་དང་། ལྷག་དོན་མི་རིགས་རྩ་མེད་དང་འགྲོ་བ་མི་ལ་གནོད་པ་ཇི་སྙེད་ལ་ཐུགས་ཁུར་ཡོད་པར་བསྐྱར་བརྗོད་དང་སྦྲགས། འགྲོ་བ་མིའི་ཐོབ་ཐང་ལས་དོན་ལྷན་ཁང་གིས་རྒྱ་ནག་གཞུང་གིས་བོད་དང་ས་ཁུལ་གཞན་དག་གི་རྩུབ་སྤྱོད་ལ་དོ་སྣང་མཛད་དགོས་པ་མ་ཟད། གནད་དོན་དེ་རིགས་མྱུར་དུ་སེལ་དགོས་པར་འབོད་སྐུལ་གནང་འདུག། ད་ལྟ་སུད་སི་ཇི་ནི་ཝར་ཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་52་པ་དེ་ད་ལོ་ཟླ་2་པ་གི་ཚེས་27་ནས་ཚོགས་འགོ་བཙུགས་ནས་ཟླ་བ་4་པ་གི་ཚེས་4་ལ་མཇུག་སྒྲིལ་ཆགས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྒྱུ་རྩལ་པ་དང་རྩོམ་པ་པོ་ལྕམ་རེ་མ་ཧྥུ་ཇི་ཏ་ལགས་སུ་དམིགས་བསལ་མཇལ་ཁ་བསྩལ་འདུག། གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2023་ལོ་ཡི་ཕྱི་ཟླ་3་པའི་ཚེས་27་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཉི་ཧོང་ནས་ཡིན་པའི་ཨ་རིར་གནས་སྡོད་སྒྱུ་རྩལ་བ་དང་རྩོམ་པ་པོ་རི་མ་ཧྥུ་ཇི་ཏ་ལགས་སུ་དམིགས་བསལ་མཇལ་ཁ་བསྩལ་བའི་སྐབས། ཁོ་མོས་ལྗགས་རྩོམ་གནང་བའི་༸གོང་ས་མཆོག་གི་མཛད་རྣམ་སྐོར་གྱི་འགུལ་རིས་ཕྱག་དཔེ་དེ་བཞིན་མགོན་པོ་གང་ཉིད་མཆོག་ལ་སྤྱན་འབུལ་ཞུས་པར། ༸གོང་ས་མཆོག་གིས་ཐུགས་དགྱེས་ཚོར་ཆེན་པོས་ཁོ་མོར་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་བསྩལ་འདུག། མཇལ་ཁ་གྲུབ་མཚམས་སུ་ལྕམ་རི་མ་ཧྥུ་ཇི་ཏ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། The book was about His Holiness. དཔེ་དེབ་འདི་ནི་ཚང་མས་ཐུགས་རྒྱུས་ཡོད་པའི་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚེའི་ལོ་རྒྱུས་སྐོར་རེད། འོན་ཀྱང་ངས་དཔེ་དེབ་དེའི་བརྒྱུད་ནས་མགོན་པོ་གང་ཉིད་མཆོག་ནི་ཁྱད་དུ་འཕགས་པའི་གང་ཟག་ཞིག་ཡིན་པ་གསལ་སྟོན་བྱ་རྒྱུ་ནི་ངའི་དམིགས་ཡུལ་དང་ལེགས་སྐྱེས་འབུལ་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། ད་རེས་༸གོང་ས་མཆོག་ལ་དངོས་སུ་མཇལ་ཁ་ཞུས་ཏེ་དཔེ་དེབ་དེ་སྤྱན་འབུལ་ཞུ་ཐུབ་པ་བྱུང་བ་དེ་ཡིས་སེམས་ནང་བརྗོད་པར་དཀའ་བའི་ཚོར་བ་མི་འདྲ་བ་ཞིག་དང་ཧ་ཅང་དགའ་ཚོར་བྱུང་ཞིང་། ཡུན་རིང་རེ་སྒུག་བྱས་པའི་དམིགས་ཡུལ་དེ་ཡང་འགྲུབ་སོང་ཞེས་འགྲེལ་བརྗོད་གནང་སོང་། ཁོ་མོས་ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྤྱན་འབུལ་ཞུས་པའི་སྐུའི་མཛད་རྣམ་དང་འབྲེལ་བའི་འགུལ་རིས་ཕྱག་དཔེ་དེ་བཞིན་བོད་ཡིག་དང་དབྱིན་ཡིག། སི་པེ་ནིཤ། པོར་ཅུ་གིས་བཅས་སྐད་ཡིག་མི་འདྲ་བ་བཞིའི་ཐོག་ལ་པར་སྐྲུན་གནང་འདུག། སྒྱུ་རྩལ་བ་རི་མ་ཧྥུ་ཇི་ཏ་ལགས་ནི་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོ་དུ་སྐྱེས་ཤིང་། ད་ལྟའི་ཆར་ཨ་མི་རི་ཀའི་ཀལ་ཧྥོར་ནི་ཡའི་ནང་དུ་གནས་སྡོད་བྱེད་ཀྱི་ཡོད་པ་རེད། དེ་སྔོན་ཁོ་མོ་ནིའུ་ཡོག་གྲོང་ཁྱེར་ནང་ཆགས་པའི་Parsons School for Design ཞེས་པའི་མཐོ་སློབ་ནས་སློབ་མཐར་ཕྱིན་ཡོད་འདུག། ཁོ་མོས་བྲིས་པའི་རི་མོ་རྣམས་ཨ་མི་རི་ཀའི་ནིའུ་ཡོག་ནང་རྟེན་གཞི་བྱས་པའི་རུ་པིན་སྒྱུ་རྩལ་འགྲེམས་སྟོན་ཁང་སོགས་ནང་འགྲེམས་སྟོན་བྱས་འདུག་པ་མ་ཟད། འཛམ་གླིང་ཁྱོན་ཡོངས་ནས་ཁོ་མོའི་རི་མོ་མངགས་ཉོ་བྱེད་མཁན་ཡང་མང་པོ་བྱུང་འདུག་ལ། གཟེངས་རྟགས་ཀྱང་སྣ་མང་ཞིག་ཐོབ་ནས་ཡོད་འདུག། དེ་ཡང་ཕྱི་ལོ་2001་ནང་རི་མ་ལགས་ཀྱིས་འཛམ་གླིང་ཁྱོན་ཡོངས་སུ་བྱིས་པ་དགོས་མཁོ་ཅན་རྣམས་ལ་བྱིས་དེབ་འདོན་སྤེལ་དང་ཞལ་འདེབས་བྱས་པའི་སྒྲིག་འཛུགས་ཏེ། བྱིས་པའི་ཆེད་དུ་དཔེ་དེབ་ཅེས་པ་གསར་འཛུགས་གནང་འདུག་པ་མ་ཟད། ཁོ་མོས་བྱིས་པའི་དེབ་15000་ལས་མང་བ་བཙན་བྱོལ་བོད་མིའི་བྱིས་པ་རྣམས་ལ་ཞལ་འདེབས་གནང་འདུག། I heard a voice in my dream many years ago. ང་རང་ལོ་20་རྩ་གྲངས་མ་ཟིན་བར་དུ་ངས་ཏཱ་ལའི་བླ་མ་སུ་ཡིན་ཤེས་ཀྱི་མེད། ཕྱི་ལོ་1993་ལོ་ཡི་མཚན་མོ་གཅིག་ལ་ངའི་རྨི་ལམ་ནང་དུ་བོད་ལ་རོགས་སྐྱོར་བྱོས་ཞེས་པའི་གསུང་སྐད་སྦོམ་པོ་ཞིག་མ་ཐོན་བར་དུ་ངས་བོད་ཀྱི་སྐོར་ལ་གོ་མྱོང་མེད། དུས་དེ་ནས་བཟུང་ངས་ནིའུ་ཡོག་ནང་རྟེན་གཞི་བྱས་པའི་སྤྱི་སྤྱོད་དཔེ་མཛོད་ཁང་དུ་ཆུ་ཚོད་མང་པོ་བཏང་སྟེ། བོད་དང་དེའི་ཡིད་སྐྱོ་བའི་བཙན་འཛུལ་གྱི་སྐོར་ཐེངས་དང་པོ་ཤེས་རྟོགས་བྱུང་། དེ་ལྟར་བྱས་ཏེ་ངས་བོད་ཀྱི་སྐོར་དོ་སྣང་བྱེད་རྒྱུ་འགོ་བཙུགས་པ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཁོ་མོ་ཡི་དཔེ་དེབ་གཙོ་བོ་ཁག་ནི་ངོ་མཚར་བའི་ལྡུམ་ར་དང་། སྒམ་ནག་པོ་ཆུང་ངུ། གློ་ནད་ཀྱི་ཤེས་རྟོགས། ཧི་མ་ལ་ཡ་སྐྱོབ་རོགས། རེ་བ། བོད་མིའི་ངོ་བོ། བཅོམ་ལྡན་འདས་སངས་རྒྱས་པའི་ཉིན་མོ་སོགས་ཡིན་འདུག། ཁོ་མོས་བརྩམས་པའི་ཤོག་གྲངས་55་ཡོད་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་སྐོར་གྱི་འགུལ་རིས་ཕྱག་དཔེ་དེ་ཡི་སྔོན་གླེང་དུ་མགོན་པོ་གང་ཉིད་མཆོག་གིས་ཆེད་བརྗོད་མཛད་པའི་ནང་། རི་མ་ཧྥུ་ཇི་ཏ་ཡིས་ངོས་ཀྱི་མི་ཚེའི་སྐོར་ལ་པར་རིས་ཅན་གྱི་དེབ་ཆུང་དེ་བརྩམས་པར་ངོས་རང་དགའ་པོ་བྱུང་། དེབ་དེ་ཡིས་ཀློག་པ་པོ་རྣམས་བྱམས་སྙིང་རྗེ་དང་འཚེ་མེད་ཞི་བའི་ལམ་ལ་བསྐྱོད་རྒྱུར་སྐུལ་མ་བྱེད་པའི་རེ་བ་བྱེད་བཞིན་ཡོད་ཅེས་གསུངས་འདུག། དེ་ཡང་དཔེ་དེབ་དེ་བརྗོད་གཞི་མི་འདྲ་བ་13་ལ་དབྱེ་ཡོད་པ་ལས། ༸གོང་ས་མཆོག་སྐུ་འཁྲུངས་པའི་སྐོར་དང་། ཡང་སྲིད་ངོས་འཛིན་བྱུང་ཚུལ། པོ་ཏཱ་ལར་བཞུགས་པའི་རིང་གི་སྐུ་ཚེའི་ལོ་རྒྱུས། བྱིས་པའི་གནས་སྐབས། བཙན་བྱོལ་དུ་ཕེབས་པའི་སྐོར། ཁྱིམ་གཞིས་གཉིས་པ། ནོ་བེལ་ཞི་བདེ་གཟེངས་རྟགས། ཐུགས་བསྐྱེད་དམ་བཅའ་བཞིའི་སྐོར་སོགས་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། མགོན་པོ་སྐྱིད་ལགས་ནས་བསྐྱར་དུ་བོད་ལྗོངས་མཐོ་རིམ་ཁྲིམས་ཁང་མདུན་དུ་རྡོ་རྗེ་བཀྲ་ཤིས་ལགས་སུ་ཁྲིམས་འགལ་བཙོན་འཇུག་བྱས་པ་གི་བསྐྱར་ཞིབ་དགོས་པའི་ཞུ་གཏུག་ལས་འགུལ་སྤེལ་འདུག། བོད་མི་འབྱོར་ལྡན་པ་རྡོ་རྗེ་བཀྲ་ཤིས་ལགས་སུ་རྒྱ་ནག་གཞུང་གིས་གསང་བའི་ཁྲིམས་ཞིབ་འོག་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་བཞིན། སྤྱི་ཟླ་3་པ་གི་ཚེས་26་ཉིན་གྱི་བོད་ནང་གི་སྔ་དྲོ་གི་ཆུ་ཚོད་7་དང་སྐར་མ་40་གི་སྟེང་། ཁོང་གི་གཅེན་མོ་མགོན་པོ་སྐྱིད་ཀྱིས་བསྐྱར་དུ་བོད་ལྗོངས་མཐོ་རིམ་ཁྲིམས་ཁང་སྒོ་མདུན་དུ་རྡོ་རྗེ་བཀྲ་ཤིས་ལགས་སུ་ཁྲིམས་འགལ་བཙོན་འཇུག་བྱས་པ་གི་གནད་དོན་ལ། ཁྲིམས་ཞིབ་དང་ནང་མི་ཚོ་ཁོང་ལ་ཐུག་འཕྲད་མཚམས་འཇོག་དགོས་པའི་ཞུ་གཏུག་ལས་འགུལ་སྤེལ་བ་དང་། སྐབས་དེར་བདེ་སྲུང་ཉེན་རྟོག་ཟེར་བ་ཁག་ཅིག་ནས་ཁོང་མོ་ལ་ལས་འགུལ་མཚམས་འཇོག་དགོས་པའི་བཙན་ཤེད་དང་རེ་འདུན་སོགས་བྱས་པ། བོད་ནང་དང་བཙན་བྱོལ་ནང་གི་བོད་མི་གཉིས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། ཞུ་གཏུག་ངོ་རྒོལ་ལས་འགུལ་སྤེལ་སྐབས་ཁོང་མོ་ལག་ཏུ་རྡོ་རྗེ་བཀྲ་ཤིས་ལགས་སུ་ཁྲིམས་འགལ་དང་དྲང་བདེན་མིན་པའི་བཙོན་འཇུག་ཁྲིམས་ཐག་བཅད་པ་གི་ཉེས་ཁྲིམས་ཡིག་ཆ་བཟུང་ཡོད་པ་དང་། ཞུ་གཏུག་ལས་འགུལ་འགོ་བརྩམས་ནས་ཅུང་ཙམ་ལས་མ་སོང་བར་བདེ་སྲུང་ཉེན་རྟོག་གི་སྒྲིག་ཆས་གྱོན་མཁན་དང་གྱོན་མེད་མཁན་ཁག་ཅིག་ནས་ཁོང་མོ་ལག་རྡུམ་འཇུས་པ་དང་རྒྱབ་ནས་སྟོད་གོས་འཐེན་པ་སོགས་བྱས་ནས་བཙན་ཐབས་ཀྱིས་ཁྲིད་ཡོད་པ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྙན་པར་འབྱོར་བ་གི་ནང་གསལ་པོ་མཐོང་ཐུབ་ཀྱི་ཡོད་པ་རེད། མགོན་པོ་སྐྱིད་ལགས་ནས་ཉེན་རྟོག་པ་ཚོ་གི་བཙན་ཐབས་ལ་ངོ་རྒོལ་བྱས་པས་བདེ་སྲུང་ཉེན་རྟོག་པ་དང་ཁོང་ཚོ་གི་བར་ཁ་རྡུང་བྱུང་བ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་དང་། ད་ལྟ་ཆར་འཛིན་བཟུང་བྱས་ཡོད་མེད་སོགས་ཞིབ་ཕྲ་གི་གནས་ཚུལ་གསལ་ཁ་མེད་པ་ཆགས་ཡོད་པ་འབྲེལ་ཡོད་བོད་མི་བཅས་ནས་མུ་མཐུད་དུ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་རྡོ་རྗེ་བཀྲ་ཤིས་ལགས་སུ་སྤྱི་ལོ་2008་ལོ་ལ་བོད་ནང་ས་བྱི་ཞི་རྒོལ་ཆེན་མོ་སྐབས་བོད་མི་ཞི་རྒོལ་བ་ཚོ་ལ་རྒྱབ་སྐྱོར་བྱས་ལུགས་དང་བཙན་བྱོལ་བོད་མི་གི་སྤྱི་ཚོགས་ཁྲོད་མ་དངུལ་གྱི་ཞལ་འདེབས་སྤྲད་ལུགས་བརྗོད་ནས་ཚེ་བཙོན་གྱི་ཁྲིམས་ཐག་བཅད་དེ་ལོ་ངོ་15་འགྲོ་བཞིན་ཡོད་པ་དང་། ཁོང་གི་གཅེན་པོ་རྡོ་རྗེ་ཚེ་བརྟན་ལགས་དང་གཅེན་མོ་མགོན་པོ་སྐྱིད་དང་དེ་བཞིན་གཅེན་མོ་གི་ཁྱོ་ག་ཆོས་སྐྱོང་ལགས་གསུམ་གྱིས་ཐེངས་མང་ལ་ཡོངས་གྲགས་ངང་ཁོང་གློད་གྲོལ་དགོས་པའི་ཞུ་གཏུག་ངོ་རྒོལ་ལས་འགུལ་སྤེལ་བ་རེད་ལ། རྒྱ་ནག་གཞུང་གིས་རྡོ་རྗེ་ཚེ་བརྟན་ཡང་འཛིན་བཟུང་གིས་མི་ལོ་6་བཙོན་འཇུག་ཁྲིམས་ཐག་བཅད་མྱོང་བ་དང་། མགོན་པོ་སྐྱིད་ཀྱང་སྔ་རྗེས་སུ་ཐེངས་དྲུག་ལ་འཛིན་བཟུང་དང་འདྲི་རྩད་གཅར་རྡུང་ཐེངས་མང་བྱས་ཡོད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་པ་གི་སྤྱི་ཚོགས་སྡེ་ཁག་ནས་ལམ་སྟོན་དང་ཕྱར་གྲུ་མཉམ་འདེགས་གནང་བའི་འོག་ད་ལོ་ཐེངས་དང་པོ་རྡ་སྟེང་བོད་ཁྱིམ་སློབ་མ་རུ་ཁག་ནས་བོད་ཀྱི་ཞོ་སྟོན་གྱི་ནང་མཉམ་ཞུགས་བྱ་རྒྱུ་གོ་སྐབས་བྱུང་སྟེ། སློབ་ཕྲུག་རྣམས་ལ་གང་ཅི་གི་ཐོག་མཐོང་རྒྱ་ཐུགས་རྒྱ་ཆེ་རུ་ཕྱིན་པ་སོགས་ཀྱི་ཕན་ཐོགས་བྱུང་ཡོད་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་19་ནས་དབུ་འཛུགས་ཀྱིས་ཉིན་གྲངས་11་གི་རིང་། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་26་པ་ཚོགས་གནང་བ་དེའི་ནང་། ད་ལོ་ཐེངས་དང་པོ་རྡ་སྟེང་བོད་ཁྱིམ་སློབ་ཕྲུག་གི་ལྷ་མོའི་རུ་ཁག་མཉམ་ཞུགས་གནང་བ་དེ་ནི། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་སྒྱུ་རྩལ་དེ་ཉིད་བདག་གཅེས་རྒྱུན་འཛིན་གནང་གལ་ཆེ་བའི་བཀའ་སློབ་དང་བོད་མིའི་སྒྲིག་འཛུགས་ཀྱི་ལས་སྣེ་དང་། བོད་ཀྱི་ཟློས་གར་དང་དེ་བཞིན་བོད་ཕྲུག་ཁྱིམ་སྡེ་བཅས་ཀྱི་ལམ་སྟོན་དང་ཕྱར་གྲུ་མཉམ་འདེགས་གནང་བ་མ་ཟད། རྡ་སྟེང་བོད་ཁྱིམ་ཟློས་གར་དགེ་རྒན་བསྟན་འཛིན་ཆོས་སྒྲོན་ལགས་རང་ཉིད་ནས་སློབ་ཕྲུག་ཚོར་ལྷ་མོའི་སློབ་ཁྲིད་བྱ་རྒྱུའི་འདུན་པ་ཡོད་པ་དང་ཕྱོགས་མཚུངས། ལས་རོགས་དགེ་རྒན་རྣམ་པས་མཉམ་རུབ་གནང་སྟེ་བོད་ཀྱི་ལྷ་མོའི་སྒྱུ་རྩལ་དེ་ཉིད་མ་ཉམས་པར་རྒྱུན་འཛིན་གྱི་ཆེད་དུ་ད་ལན་རྡ་སྟེང་བོད་ཁྱིམ་སློབ་ཕྲུག་རུ་ཁག་ནས་བོད་ཀྱི་ཞོ་སྟོན་ནང་མཉམ་ཞུགས་གནང་ཡོད་པ་རེད་འདུག། ཕྱོགས་མཐའ་ཁག་གི་ལྷ་མོ་ཁག་འཁྲབ་མཁན་དེ་ཚོ་ལོ་ན་རྒན་པ་བྱས་ཨ་ནི་ད་རྫོགས་འགྲོ་གི་ཡོད་ཙང་ཨ་ནི་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ལ་ད་བསླབ་བྱས་ནས་ཨ་ནི་རྒྱུན་རིང་པོ་ཅིག་ད་ལྷ་གཞུང་དེ་བསླབ་ན་མ་ཤེས་ཡོད་ད་ཡག་པོ་ཡོང་ས་མ་རེད། ད་འདི་རྦད་བརླག་ས་རེད་བསམ་བྱས་ནས་དེ་འདྲའི་སེམས་ཤུགས་བྱས་ཨ་ནི་ང་རང་ལ་སླེབས་དུས་ང་རང་ཞོ་སྟོན་ནང་ལོགས་འཛུལ་ཡག་གི་དཔེ་མི་སྲིད་པའི་འདོད་པ་ཆེན་པོ་ཅིག་བྱུང་། ཨ་ནི་འོ་འདི་འདྲ་བྱས་ནས་ཨ་ནི་ང་ཚོས་ཡར་མར་ཚང་མ་ལ་ཞུས་བྱས་ནས་ཨ་ནི་འདི་འདྲ་བྱས་ནས་ཚང་མས་ཀྱི་རྒྱབ་སྐྱོར་ཡག་པོ་གནང་བྱས་ནས་ཨ་ནི་འདི་འདྲ་བྱས་ནས་ང་ཚོ་ཞོ་སྟོན་ལ་ད་ད་ལོ་ཐེངས་དང་པོ་དེ་འཛུལ་ཞུགས་གནང་ཡིན་ལབ་ནས་ཞུ་ཡ་ཡིན། འཁྲབ་སྟོན་འདིའི་ནང་དེ་སྔོན་བོད་ཁྱིམ་གླིང་གའི་སྐབས་ལྷ་མོའི་འཁྲབ་སྟོན་གནང་མཁན་སློབ་མ་སྐད་དང་འཁྲབ་བཟོ་དྲག་གྲས་ཁྱོན་འཛིན་གྲྭ་6་པ་ནས་12་བར་གྱི་སློབ་མ་332་འདེམས་སྒྲུག་གནང་བ་དེ་དག་སྔ་ལོ་སྤྱི་ཟླ་8་པའི་ཚེས་9་ནས་ཟླ་བ་2་ཙམ་གྱི་རིང་སྦྱོང་བརྡར་གནང་བའི་མཐའ་མཇུག་ཏུ། སྤྱི་ཟླ་10་པའི་ཟླ་མཇུག་ལ་བོད་ཁྱིམ་གླིང་གའི་སྐབས་སྣང་ས་འོད་འབུམ་གྱི་ལྷ་གཞུང་འཁྲབ་སྟོན་གནང་བའི་རྗེས་སུ་སྦྱང་བརྩོན་གནང་སྟེ་ད་ལོ་ཞོ་སྟོན་སྐབས་གཞུང་དེ་ཉིད་འཁྲབ་སྟོན་བྱ་རྒྱུའི་གོ་སྐབས་བྱུང་སྟེ། འཁྲབ་སྟོན་ཡག་པོ་བྱུང་བར་དགའ་ཚོར་དང་སྦྲགས་སློབ་མ་རྣམས་ལ་ལྷ་མོའི་ཐོག་དོ་སྣང་གོ་རྟོགས་ཀྱིས་མཐོང་རྒྱ་ཐོས་རྒྱ་ཆེ་རུ་ཕྱིན་པ་སོགས་ཀྱི་དགེ་མཚན་དུ་མ་ཞིག་བྱུང་ཡོད་པའི་འགྲེལ་བརྗོད་གནང་བྱུང་། གཅིག་ཞོ་སྟོན་འདི་གི་ནང་ལོགས་འཛུལ་ཡས་འདི་ལས་ཨ་ནི་སྤུ་གུ་ལ་དཔེ་མི་སྲིད་པའི་ནམ་རྒྱུན་གྱི་སློབ་སྦྱོང་ལས་ལྷག་ཅིག་ད་ལྟ་ང་ཚོས་ཀྱི་ལྷ་གཞུང་འདི་གི་ནང་ལ་འཛུལ་བྱས་ནས་གཅིག་ཕྱོགས་མཐའ་ཁག་ལ་སྐོར་ར་རྒྱག་ཡ་དང་དེ་འདྲས་ཀྱི་སྒང་ལ་གཅིག་གི་འཛུལ་བ་ཡིན་ནས་ཀྱི་སྤུ་གུ་ལ་མཐོང་རྒྱ་ཐོས་རྒྱ་ཆེ་རུ་འགྲོ་བྱས་ཨ་ནི་དེ་བ་ལ་གཅིག་གི་ང་ཚོས་ད་ལྟ་ང་ལ་ག་ལ་འོར་ད་སྤུ་གུ་དེ་ཚོ་ལ་གཅིག་ ལྷ་མོ་ལབ་ཡ་དེ་སྦྱང་དགོས་ཡ་རེད་འདུག་ཨ་རྒན་ལགས། འདི་དཔེ་གལ་ཆེན་པོ་རེད་འདུག་ད་མི་རྒན་པ་དེ་ཚོས་དེ་འདྲའི་འཁྲབ་ཀྱི་འདུག་ལབ་ནས་ཨ་ནི་ཁོང་རང་ཚོ་ལ་ཅིག་སེམས་ཤུགས་ཀྱི་དཔེ་རང་བཞིན་གྱི་དེ་ག་ལབ་དགོས་རེད་ད། སྤུ་གུ་དེ་ཚོའི་སེམས་ཤུགས་འཕར་གྱི་འདུག་ལབ་ནས་དེ་འདྲའི་ཚོར་བ་ཅིག་ད་བྱུང་སོང་། བོད་ཁྱིམ་སློབ་ཕྲུག་གི་ལྷ་མོའི་འཁྲབ་སྟོན་པའི་ནང་འཁྲབ་སྟོན་པ་བསྟན་འཛིན་དབྱངས་འཛོམས་ལགས་ནི་ཆུང་དུས་ནས་བོད་གཞས་ལ་དོ་དབྱིངས་ཀྱིས་འཁྲབ་སྟོན་གནང་མཁན་ཞིག་ཡིན་ཅིང་། དེ་སྔོན་ཁོ་མོ་བོད་ཁྱིམ་གླིང་གའི་སྐབས་ལྷ་མོ་སྦྱངས་ཏེ་འཁྲབ་སྟོན་བྱ་རྒྱུའི་གོ་སྐབས་བྱུང་བ་མ་ཟད། ད་ལན་ཞོ་སྟོན་སྐབས་མཉམ་ཞུགས་བྱ་རྒྱུའི་གོ་སྐབས་བྱུང་བར་དགའ་ཚོར་དང་སྦྲགས་ལྷ་མོའི་སྒྱུ་རྩལ་དེ་ཉིད་ན་གཞོན་ཚོས་རྒྱུན་འཛིན་བྱ་རྒྱུ་གལ་ཆེན་པོ་ཡིན་པའི་བསམ་ཚུལ་བརྗོད་བྱུང་། གོང་ས་མཆོག་གིས་གསུངས་པ་ནང་བཞིན་ད་བོད་ལྷ་མོ་དང་དེ་ཚོ་ཡང་ནི་གལ་ཆེན་པོ་རེད། ཀྱི་སློབ་སྦྱོང་མཉམ་དུ་དེ་ཚོ་ཡང་གལ་ཆེན་པོ་རེད་ལབ་དུས་ང་ཡང་འདི་རང་མཐོང་གི་འདུག་ག་རེ་སློབ་སྦྱོང་བྱེད་ནས་ཡང་ནི་རྗེས་མ་མང་ཆེ་ད་རྩེད་ལ་འགྲུལ་དང་ནི་རྩེད་ཡག་པོ་མེད་ན་ནི་དེང་སང་ཞུ་ཞུ་ཕན་ཐོགས་ཡ་མི་འདུག་ཨ་ནི་ང་རང་གཞས་འཁྲབ་པའི་ཆུང་ཆུང་ནས་དགའ་བོ་ར་ཨ་ནི་ཨེ་འདྲ་འགྲོ་འཁྲབ་ན་ཡག་པོ་འདུག་བསམ་གྱི་འདུག་སློབ་སྦྱོང་མཉམ་དུ་གཞས་འཁྲབ་པའི་འགྲོ་བྱས་ཤིག་ན་ཨ་ནི་རྗེས་མ་སོ་སོ་མི་ཚེ་ལ་ཕན་ཐོགས་པོ་ཡོད་རེད། ཨ་ནི་གཅིག་གིས་གཅིག་ལ་ཕར་ཚུར་བསླབ་པ་དེ་གལ་ཆེན་པོ་མཐོང་གི་འདུག་ག་ཅན་ཚང་མ་ཡ་ང་ཚོ་མི་ཚང་མ་མི་ཚེ་རིང་པོ་རིང་པོ་བེད་ཡོད་མ་ར། ཨ་ནི་ཉི་མ་གཅིག་མི་ཚོ་ཡ་ནས་གྲོངས་སྲིད་ར། ཨ་ནི་རིག་གཞུང་དང་དེ་ཚོ་གཙོ་བོ་མ་བརླག་ཡ་ཆེད་དུ་ཨ་ནི་གཅིག་གིས་གཅིག་ལ་པཱས་བཏང་ཡ་དེ་ཡག་པོ་འགྲོ་མཐོང་གི་འདུག་ཕྱོགས་མཚུངས་འཁྲབ་སྟོན་པ་སློབ་མ་ཀརྨ་བསོད་ནམས་ལགས་ཀྱིས་བརྗོད་དོན་ལ་ཁོང་ཡང་བོད་གཞས་ལ་དོ་དབྱིངས་ཀྱིས་འཁྲབ་སྟོན་གནང་མཁན་ཞིག་ཡིན་ཡང་། ལྷ་མོའི་འཁྲབ་སྟོན་གྱི་ནང་དངོས་སུ་ཞུགས་པའི་རྗེས་སུ་རིམ་པས་ལྷ་མོའི་ཐོག་གོ་རྟོགས་གང་མང་བྱུང་བཞིན་ཡོད་པའི་ཉམས་མྱོང་བརྗོད་བྱུང་། ད་ནི་བོད་ཀྱི་ཐེངས་དང་པོ་ད་མཉམ་ཞུགས་བོད་པའི་ད་ཞོ་སྟོན་རྒྱས་པ་ཐེངས་26་ད་མཉམ་ཞུགས་བྱས་པ་དེ་ལ་ད་ང་རང་ད་གོ་སྐབས་ཅིག་རག་པ་དེ་ང་རང་དཔའ་བོ་འགྲོ་ཞིག་དང་ཉམས་མྱོང་འགྲོ་ཞིག་ད་མི་ད་མང་པོ་ཞིག་གསར་བ་འགྲོ་ཞིག་ཐུག་ཡ་རག་ས་ཆ་གསར་བ་ད་མཐོང་ཡ་རག་ཨ་ནི་ད་ལྷ་མོ་སྐོར་ལ་ད་ཤེས་ངེས་ད་ལྷ་མོ་སྐོར་ལ་ད་ག་ལ་ག་ཙམ་ཞིག་མི་ཚེ་གང་ཚ་འགྲོ་ཞིག་ལྷ་མོ་ད་འཁྲབ་བསྡད་མཁན་དེ་ཚོ་རྣམས་ད་བཀའ་སློབ་ད་དེ་ཚོ་ལམ་སྟོན་དེ་ཚོ་ཞུ་ཡ་ད་དེ་ཚོ་གོ་སྐབས་བཟང་པོ་ཞེ་པོ་ཅིག་བྱུང་སོང་ལབ་ཞུ་ཡ་ཡིན། གཞན་ཡང་སློབ་དགེ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་མུ་མཐུད་གསུང་ཡ་ལ་ད་ལན་རྡ་སྟེང་བོད་ཁྱིམ་ལྷ་མོའི་རུ་ཁག་གི་སློབ་ཕྲུག་འཁྲབ་སྟོན་པ་རྣམས་ཕལ་ཆེ་བ་སློབ་སྦྱོང་དྲག་གྲས་ཡིན་པ་དང་སློབ་ཕྲུག་རྣམས་ལྷ་མོའི་འཁྲབ་སྟོན་གནང་བ་དེ་སློབ་སྦྱོང་ལ་འཐུས་ཤོར་མེད་པ་བྱ་རྒྱུའི་དགེ་རྒན་རྣམ་པས་རྒྱུན་དུ་ལམ་སྟོན་གནང་བཞིན་པ་མ་ཟད། མ་འོངས་པར་ཡང་ཁོང་རྣམ་པས་སློབ་ཕྲུག་ཚོར་ལྷ་མོའི་སྒྱུ་རྩལ་ཐོག་རྒྱ་ཆེ་གཏིང་ཟབ་གོ་རྟོགས་སྤེལ་རྒྱུར་རང་ཉིད་ནས་རྒྱུས་མངའ་ཚད་ལྡན་བྱ་རྒྱུའི་འབད་བརྩོན་བྱ་རྒྱུ་ཡིན་པའི་འགྲེལ་བརྗོད་གནང་བྱུང་ལ། ད་ལན་ཞོ་སྟོན་སྐབས་ལྷ་མོའི་རུ་ཁག་གཞན་དང་། དེ་བཞིན་གཟིགས་མོ་བ་རྣམ་པས་རྡ་སྟེང་བོད་ཁྱིམ་གྱིས་གཙོས་པའི་ཅོང་ཏ་ར་བོད་ཁྱིམ་དང་། དེ་བཞིན་ཀ་བློན་སྦུག་ལ་སོགས་པ་སློབ་ཕྲུག་དང་ན་གཞོན་ཚོས་འཁྲབ་སྟོན་གནང་བར་ཚང་མས་དགའ་སྤོབས་དང་ཡིད་སྨོན་ཤུགས་ཆེ་ཞིག་གནང་བཞིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་བོད་རིགས་གནས་སྡོད་མཛད་མཁན་ཚོས་གོ་སྐབས་དམ་འཛིན་བྱས་ནས་ད་བར་ཅ་དངོས་འབོར་ཆེན་བཙོང་བ་དང་གསར་བཟོ་མཛད་མཁན་ཚོ་ངེས་པར་དུ་ཆག་ཡང་གི་གོ་སྐབས་དམ་འཛིན་མཛད་དགོས་པའི་སྐོར་ལ། ས་གནས་བོད་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གིས་འགྲེལ་བརྗོད་གནང་འདུག་ཉེ་བའི་ཆར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་གི་ཐོག་ཡིག་ཆ་ཨང་30པ་གཞུང་འབྲེལ་གྲོས་ཆོད་གྲོས་འཆར་ནང་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་རྒྱལ་ཁབ་ཁག་ནང་གནས་འཁོད་བོད་རིགས་ཅ་དངོས་ལོ་མང་འབོར་ཆེན་སོང་བ་དང་གསར་བཟོ་མ་ཐུབ་པ་རྣམས་ལ་བོད་ཀྱི་ཡུལ་མི་གི་ལས་འགན་ལེན་ཐུབ་པའི་གོ་སྐབས་བསྐྲུན་ཆེད། 2020དང་2023བར་གྱི་ཅ་དངོས་འབོར་ཆེན་ཇི་ཡིན་གྱི་བརྒྱ་ཆ་90ཆག་ཡང་དང་འཕྲོས་བརྒྱ་ཆ་10དོ་བདག་ནས་འདོན་འབུལ་ལམ་ཆག་སྒོ་གི་དངུལ་འབོར་བགོ་རྒྱུ། ཆག་ཡང་གི་གོ་སྐབས་འདི་ཡང་སྤྱི་ལོ་2023ལོ་སྤྱི་ཟླ་4པ་གི་ཚེས་1ནས་སྤྱི་ལོ་2024ལོ་སྤྱི་ཟླ་3པ་གི་ཚེས་31བར་ལེན་ཐུབ་པ་དགོས་ཀྱི་གྲོས་ཆོད་གཏན་འབེབས་བྱུང་ཡོད་པ་རེད། ནིའུ་ཡོག་དང་ནིའུ་ཇར་སིའི་བོད་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཀྱིས་མུ་མཐུད་དུ། བཙན་བྱོལ་བོད་མི་གི་སྤྱི་ཚོགས་ཀྱི་བོད་དོན་འཐབ་རྩོད་ལ་ཕྱར་གྲུ་མཉམ་འདེགས་དང་སོ་སོ་གི་སྒྲིག་འཛུགས་ལ་ངོས་ལེན་དང་བརྩི་མཐོང་ཚད་འཛིན་དུ་ངེས་པར་དུ་ཅ་དངོས་ལག་དེབ་མེད་མཁན་ཚོས་གསར་བཟོ་མཛད་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་བཞིན་སོ་སོ་གི་བུ་ཕྲུག་ཚོ་ལ་ཡང་ཅ་དངོས་ལག་དེབ་གསར་བཟོ་མཛད་རྒྱུ་གལ་ཆེན་པོ་ཡིན་པ་འབོད་སྐུལ་ཞུས་འདུག་བོད་མི་མང་སྤྱི་འཐུས་རྒྱུན་ལས་ནས་སྤྱི་ལོ་2007ལོ་ལ། འབུམ་པ་ཆག་ཡང་གི་གོ་སྐབས་ཐེངས་གཅིག་དང་། དེ་བཞིན་སྤྱི་ལོ་2015ལོ་ལ་ཅ་དངོས་འདོན་འབུལ་མ་ཐུབ་པ་གསར་འབུལ་གྱི་གོ་སྐབས་གནང་ཡོད་པ་དང་། ད་ལྟ་ཆར་ཕྱི་རྒྱལ་རྒྱལ་ཁབ་ཁག་ནང་བོད་མི་མི་འབོར་50000སྐོར་ཡོད་པའི་ཁོངས་ནས་སྤྱི་ལོ་2021ལོ་ནས་2022བར་ཅ་དངོས་འབུལ་མཁན་གྱི་གྲངས་འབོར་དེ། 104017ལས་མེད་ལྟར། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་རྒྱལ་ཁབ་ཁག་ནང་སྤྱི་སྒེར་གཉིས་ཀ་ལ་དགེ་ཕན་མཐོང་བ་ལྟར་གོང་ཞུས་གཞུང་འབྲེལ་གྲོས་ཆོད་འདི་བཞག་ཡོད་པ་རེད་འདུག་ཧོང་ཀོང་ནང་དེ་སྔ་སྤྱི་ལོ་2020ལོ་ལ་རྒྱལ་ཁབ་བདེ་འཇགས་དང་འབྲེལ་བའི་གི་ཁྲིམས་གཞི་ཧ་ཅང་གི་རྒྱ་ཆེ་དེ་གཏན་འབེབས་བྱས་པའི་རྗེས་སུ་རེས་གཟའ་ཉི་མ་ཉིན་གཞུང་གི་བཀའ་འཁྲོལ་དང་དམ་དྲག་ཇེ་ཆེ་གི་འོག་ངོ་རྒོལ་གྱི་ལས་འགུལ་ཐོག་མ་དེ་སྤེལ་བཅུག་ཡོད་པ་རེད་འདུག་ རེས་གཟའ་ཉི་མ་གི་ངོ་རྒོལ་གྱི་ལས་འགུལ་ནང་ཞུགས་མཁན་མི་གྲངས་བཅུ་ཕྲག་འགའ་ཤས་ཡོད་པ་རྣམས་ལུས་པོ་སྟེང་ཨང་གྲངས་ཡོད་པའི་སྟོད་གོས་གྱོན་བཅུག་པ་དང་། ཁོང་ཚོ་ཁ་རས་གྱོན་མ་ཆོག་པའི་ངང་ས་བསྐྱར་དུ་རྡོག་ཐོ་འཚོལ་འཆར་གྱི་ལས་གཞི་དང་གད་སྙིགས་དབྱེ་གསལ་གྱི་ལས་འཆར་གཉིས་ཀྱི་ཐོག་ངོ་རྒོལ་གྱི་ལས་འགུལ་སྤེལ་བ་རེད་འདུག་ངོ་རྒོལ་ནང་ཞུགས་མཁན་ཚོ་ཧོང་ཀོང་གྲོང་ཁྱེར་གྱི་ཚུའུ་ཁོན་ཨོ་ཞེས་པའི་ལྗོངས་ཁང་དེ་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་ཅིང་། གོང་ཞུས་ཀྱི་རྫོང་དེ་ལ་ས་བསྐྱར་དུ་རྡོག་ཐོ་གྱི་ལས་འཆར་དེ་སྤེལ་ཡི་ཆ་ཡོད་པ། ངོ་རྒོལ་བ་རྣམས་ཀྱིས་ལག་ལ་འཕྲེད་དར་དང་སྐད་འབོད་ཀྱི་ལམ་ནས་ངོ་རྒོལ་གྱི་ལས་འགུལ་དེ་སྤེལ་བ་རེད་འདུག་ངོ་རྒོལ་གྱི་ལས་འགུལ་ནང་ཞུགས་མཁན་རྣམས་ཀྱིས་གཞུང་ཕྱོགས་ནས་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུ་ལ་དམ་དྲག་ཧ་ཅང་གི་ཆེན་པོ་བྱས་པ་དེར་སྐྱོན་བརྗོད་གནང་ཡོད་པ་རེད། གོང་ཞུས་ཀྱི་ངོ་རྒོལ་གྱི་ལས་འགུལ་དེ་གོ་སྒྲིག་གནང་མཁན་རྣམས་ཀྱིས་ལོ་ངོ་མང་པོ་གི་རྗེས་ཧོང་ཀོང་ནང་ཆོག་མཆན་ཐོབ་པའི་ངོ་རྒོལ་གྱི་ལས་འགུལ་ཐོག་མ་དེར་མི་གྲངས་50་མཉམ་ཞུགས་གནང་ཡོད་པའི་སྐོར་གསུངས་འདུག་ལ། འོན་ཀྱང་དམངས་གཙོ་དང་རང་དབང་གི་དགོས་འདུན་འཁོད་པའི་ཆབ་སྲིད་ཀྱི་ངོ་རྒོལ་རིགས་ལ་ཆོག་མཆན་སྤྲད་རྒྱུ་ཡིན་མིན་ཐེ་ཚོམ་སྐྱེ་གཞི་ཆགས་ཡོད་པ་རེད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ། དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པར་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།